This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་བོད་ཟླ་དང་པོའི་ཚེས་པ་25དང་། ཕྱི་ལོ་2018ཀྱི་ཟླ་བ་3པའི་ཚེས་12གཟའ་ཟླ་བ་རེད། གཤམ་ནས་དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། ཁ་སང་ཡོ་རོབ་ཀྱི་རྒྱལ་ཁབ་ཨེ་སི་ཀྲོ་ནི་ཡ་དང་ལ་ཁྲེ་ཝི་ཡ། དེ་བཞིན་ལི་ཐུ་ཝེ་ནི་ཡ་བཅས་ཀྱི་གྲོས་ཚོགས་འཐུས་མི་20ཙམ་ཟིག་གིས་གསུམ་བཅུའི་དུས་དྲན་ཐེངས་59པ་གི་ཉིན་མོ་ཕྱིར་དྲན་གནང་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་དེ་ནས་ཡིན་ན་ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ཞིག་གི་ནང་། བལ་ཡུལ་སྤོག་ར་ལོ་དྲུག་བྱམས་པ་གླིང་གི་མི་མང་གིས་གསུམ་བཅུའི་དུས་དྲན་ཐེངས་59པ་སྲུང་བརྩི་གནང་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། མཇུག་ཏུ་ན་ནིང་གི་ཕྱི་ཟླ་6པའི་ནང་ཨ་མི་རི་ཀའི་མངའ་སྡེ་མེ་ནེ་སོ་ཊ་རུ་རྒྱལ་བ་རིན་པོ་ཆེ་ཡིས་བོད་མི་ཚོ་ལ་བཀའ་སློབ་སྩལ་བ་ཁག་མུ་འབྲེལ་རྒྱང་སྲིང་ཞུ་བ་ཞིག་དང་བཅས་རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། གསན་མཁན་རྣམ་པ་ཚོ། སྔོན་ལ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། ཁ་སང་ཡོ་རོབ་ཀྱི་རྒྱལ་ཁབ་ཨེ་སི་ཀྲོ་ནི་ཡ་དང་ལ་ཁྲེ་ཝི་ཡ། དེ་བཞིན་ལི་ཐུ་ཝེ་ནི་ཡ་བཅས་ཀྱི་གྲོས་ཚོགས་འཐུས་མི་20ཙམ་ཟིག་གིས་གསུམ་བཅུའི་དུས་དྲན་ཐེངས་59པ་གི་ཉིན་མོ་དང་སྟབས་བསྟུན་ནས་སྤྱི་བསྒྲགས་ཤིག་སྤེལ་ཡོད་པ་རེད། སྤྱི་བསྒྲགས་དེའི་ནང་རྒྱ་ནག་གཞུང་གིས་བོད་ནང་མུ་མཐུད་གདུག་རྩུབ་ཅན་གྱི་སྲིད་ཇུས་འཛིན་བཞིན་པ་ལ་ངོ་རྒོལ་ཡོད་པ་དང་། བོད་མི་ཚོས་རང་གི་རིག་གནས་དང་ཆབ་སྲིད། སྤྱི་ཚོགས། ཁོར་ཡུག་བཅས་སྲུང་སྐྱོབ་བྱེད་བཞིན་པ་དང་། དེ་བཞིན་རང་དབང་འཐབ་རྩོད་བྱེད་བཞིན་པ་ལ་རྒྱབ་སྐྱོར་ཡོད་ཅེས་འཁོད་ཡོད་པ་རེད། སྤྱི་བསྒྲགས་དེའི་ནང་རྒྱ་ནག་གཞུང་གིས་བོད་ནང་མུ་མཐུད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དང་། བོད་མི་ཚོ་ལ་དྲག་གནོན་བྱེད་བཞིན་པ་ལ་སྐྱོན་བརྗོད་ཡོད་པ་དང་། དེ་བཞིན་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་པ་མ་ཟད། བོད་དོན་དཀའ་རྙོག་སེལ་རྒྱུ་གི་ཆེད་དུ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དང་ལྷན་དུ་དོན་དང་ལྡན་པའི་གྲོས་མོལ་བསྐྱར་གསོ་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། གསུམ་བཅུའི་དུས་དྲན་དང་སྟབས་བསྟུན་ནས་ནིའུ་ཡོག་གྲོང་ཁྱེར་གྱི་ཊའིམ་སི་ཀོར་ཞེས་པའི་ཐང་ཆེན་དུ་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་ཡོད་པ་རེད་འདུག་ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ལ་གཞིགས་ན། ཕྱི་ཟླ་3པའི་ཚེས་10བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་ཉིན་མོ་སྲུང་བརྩི་གི་ཆེད་དུ། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་གནས་སྡོད་བོད་པའི་སྒྱུ་རྩལ་བ་བསོད་ནམས་དབང་འདུས་དང་ཁོང་གི་གྲོགས་པོ་རྒྱ་གར་བ་ཟིག་གིས་མ་སྐུལ་དང་བླངས་ཀྱི་འོག་ནས་ནིའུ་ཡོག་གྲོང་ཁྱེར་གྱི་ནང་འཛམ་གླིང་ཕྱོགས་མཐའ་ཁག་ནས་ཡུལ་སྐོར་སྤྲོ་འཆམ་པ་ཆེས་མང་བོ་འཛོམས་ས་གི་གནས་ཏེ། ཊའིམ་སི་ཀོར་ཞེས་པའི་ཐང་ཆེན་གྱི་དམིགས་བསལ་གློག་འཕྲིན་ཁྱབ་བསྒྲགས་བྱེད་ས་གི་སྡིངས་ཆ་གི་སྟེང་བོད་ཀྱི་རྒྱལ་དར་དང་། ཕྱི་ཟླ་3པའི་ཚེས་10སྟེ་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ། འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར། བོད་ལ་རྒྱབ་སྐྱོར་ཞེས་པའི་པར་དང་ཡི་གེ་སོགས་འཁོད་དེ་བོད་དོན་དྲིལ་བསྒྲགས་བྱས་ཡོད་པ་རེད། བོད་དོན་དྲིལ་བསྒྲགས་དང་འབྲེལ་བའི་གནས་ཚུལ་འདིའི་ཐད་ལ་བསོད་ནམས་དབང་འདུས་ལགས་ཀྱིས་ངོ་སྤྲོད་བྱས་ན། གསུམ་བཅུའི་དུས་དྲན་ལ་ང་གཉིས་ག་རེ་བྱེད་ཐུབ་ཀྱི་རེད། སྤྱིར་བཏང་ང་ཚོ་ཚོགས་པ་ཁག་ཚང་མས་ཀྱི་སྐད་འབོད་རྒྱག་དགོས་རེད། གསུམ་བཅུའི་དམིགས་ཡུལ་གཙོ་བོ་དེ་ང་ཚོའི་བོད་དོན་འདི་ཨ་ནི་ཁྱབ་བསྒྲགས་བྱས་རེད་དོ། འདི་བསམ་བློ་བཏང་ནས་ད་རིང་ང་ཚོ་ཁྱབ་བསྒྲགས་འདི་ཊའིམ་སི་ཀོར་ཁོ་རང་ལ་བྱེད་ཐུབ་ན་ག་འདྲ་འདུག་ཨ་ནི་ཁྱེད་རང་གི་ངོ་ཤེས་པ་ཡོད་ན་ངས་ཁོ་རང་གི་བསམ་ཚུལ་ཞིག་དང་ཁོ་རང་ཡར་མ་རྒྱུག་བྱས་ཟླ་བ་གཉིས་ཡར་མ་རྒྱུག་བྱས་ཨ་ནི་ཁྱབ་བསྒྲགས་ཀྱི་དེ་འདྲའི་ཇ་པན་སྒང་ལ་ཕར་འབྲེལ་བ་བྱེད། གསུམ་བཅུའི་དུས་དྲན་གྱི་ཉིན་མོར་ཚོགས་པ་ཁག་འདྲ་མིན་གྱིས་སྐད་འབོད་བྱ་གི་ཡོད། ཡིན་ཡང་གསུམ་བཅུའི་དུས་དྲན་གྱི་དམིགས་ཡུལ་གཙོ་བོ་དེ་ང་ཚོས་བོད་དོན་དེ་ཁྱབ་བསྒྲགས་བྱེད་རྒྱུ་དེ་ཡིན་པ་རེད་ལ། བསམ་བློ་དེ་འདྲ་ཞིག་གི་སྟེང་ནས་ཊའིམ་སི་ཀོར་ལ་བཤད་ཐུབ་ན་ཡག་པོ་རེད་བསམ་ནས་ངའི་གྲོགས་པོ་གིས་མི་གཞན་ལ་འབྲེལ་བ་བྱས་ཏེ་ཇ་པན་གྱི་སྟེང་ལ་བོད་དོན་དྲིལ་བསྒྲགས་བྱེད་ཐུབ་པ་རེད་ཟེར། ཉིན་གཅིག་གི་དྲིལ་བསྒྲགས་ལ་ཨ་སྒོར་1200ཙམ་འགྲོ་སོང་ཕྱིན་ཡོད་པ་རེད་འདུག་ལ། ད་བར་དྲ་རྒྱ་བརྒྱུད་ལས་ལས་འགུལ་དེའི་ཆེད་དུ་ཨ་སྒོར་1779ཙམ་གྱི་དཔལ་འབྱོར་བསྡུ་རུབ་བྱུང་ཡོད་པ་རེད་འདུག་ཡོ་རོབ་གྲོང་ཁྱེར་སྦེལ་ཇམ་གྱི་ནང་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་གསུམ་བཅུའི་དུས་དྲན་ཐེངས་59པ་སྲུང་བརྩི་ཞུས་ཡོད་པ་རེད་འདུག་ཡོ་རོབ་ཀྱི་གྲོང་ཁྱེར་སྦེལ་ཇམ་གྱི་ནང་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་གི་གོ་སྒྲིག་འོག་གི་བོད་མི་ཚོས་ཕྱི་ཟླ་3པའི་ཚེས་10གི་ཉིན་སྦེལ་ཇམ་གྱི་གྲོང་ཁྱེར་སྦར་སེལ་སི་གི་ནང་ཡོད་པའི་ཤུ་མིན་ཕ་ལེ་སི་ཞེས་པའི་ཐང་ཆེན་དུ་འདུ་འཛོམས་ཀྱིས་གསུམ་བཅུའི་དུས་དྲན་ཐེངས་59པ་དེའི་མཛད་སྒོ་སྲུང་བརྩི་ཞུས་ཡོད་པ་དང་། དེ་བཞིན་ཉིན་རྒྱབ་ཡོ་རོབ་སྤྱི་མཐུན་སྒྲིག་འཛུགས་ཀྱི་ལས་ཁུངས་ཀྱི་མདུན་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་100ལྷག་གིས་ལག་ཏུ་བོད་ཀྱི་རྒྱལ་དར་དང་ཚོན་སྣ་ལྡན་པའི་འཕྲེད་དར་བསྣམས་ཏེ་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད་འདུག་ ཡང་ཁ་སང་ཉི་ཧོང་གི་གྲོང་ཁྱེར་ཐོ་ཁེའོ་གི་ནང་གསུམ་བཅུ་དུས་དྲན་ཐེངས་59་པ་སྲུང་བརྩི་བྱས་པའི་ཆ་ཤས་སུ། བོད་མི་དང་བོད་དོན་རྒྱབ་སྐྱོར་བ། ཉི་ཧོང་གི་ཡུལ་མི་མང་བོ་ཞིག་གིས་ཁྲོམ་གཞུང་དུ་བོད་ལ་རང་དབང་བསྐྱར་གསོ་དགོས་པ་དང་། རྒྱ་ནག་གཞུང་གིས་བོད་མི་ཚོ་གི་ཐོག་ལ་དྲག་གནོན་བྱ་རྒྱུ་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་ནས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད་འདུག་རྒྱལ་ས་ཐོ་ཁེའོ་གི་ནང་ཡོད་པའི་ཁ་ཤི་ཝ་ག་ཞེས་པའི་སྤྱི་གླིང་གི་ནང་བོད་མི་དང་ཉི་ཧོང་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད། དེ་བཞིན་ཉི་ཧོང་གི་ཡུལ་མི་བཅས་མི་མང་བོ་ཞིག་འདུ་འཛོམས་གནང་ནས། ཐོག་མར་ཕྱི་ལོ་1959་གི་ལོ་ནས་བཟུང་ནས་བོད་ནང་བོད་དོན་གྱི་ཆེད་ལ་རྐྱེན་འདས་སུ་ཕྱིན་པ་རྣམས་ཀྱི་ཆེད་དུ་མྱ་ངན་གུས་འདུད་ཞུས་པ་དང་། སྐབས་དེར་ཉི་ཧོང་བོད་ཀྱི་སྐུ་ཚབ་དོན་གཅོད་ལུང་རྟོགས་ལགས་ཀྱིས་བོད་ནང་གི་གནས་སྟངས་ཀྱི་ཐོག་ལ་ཧ་ཅང་ཐུགས་འཚབ་ཆེན་པོ་ཡོད་པ་དང་། རྒྱ་ནག་གཞུང་གིས་བོད་ནང་དྲག་གནོན་བྱ་རྒྱུ་མཚམས་འཇོག་ཡོང་ཐབས་སུ་རྒྱལ་སྤྱིའི་ཐོག་མི་མང་གིས་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། ཡང་ཉི་ཧོང་གི་སློབ་ཕྲུག་གི་བོད་རང་བཙན་ལས་འགུལ་ཚོགས་པ་གི་ཚོགས་མི་ཐ་རོ་ཁ་ན་ར་ལགས་ཀྱིས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་བའི་རྗེས་ཞི་བའི་གོམ་བགྲོད་འགོ་འཛུགས་གནང་ཡོད་པ་རེད་འདུག། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། བོད་མིའི་རང་དབང་སྒེར་ལངས་ཐེངས་59་པ་གི་ཉིན་མོར་བལ་བོ་གློ་སྒྲིག་བྱམས་པ་གླིང་གི་མི་མང་གིས་གསུམ་བཅུ་དུས་དྲན་ཐེངས་59་པ་སྲུང་བརྩི་ཞུས་ཡོད་པ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་བོ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། འདི་ག་བལ་ཡུལ་ནང་ཡོད་པའི་སྤོག་ར་ས་ཁུལ་དུ་གཞིས་ཆགས་པའི་གློ་སྒྲིག་བྱམས་པ་གླིང་ས་གནས་མི་མང་མང་ཚོགས་ཀྱི་ངོས་ནས་སྤྱི་ཟླ་3་པའི་ཚེས་10་ཐམ་པའི་ཉིན་མོར་ཞོགས་པ་སྔ་མོ་ཆུ་ཚོད་7་པའི་སྟེང་དུ་མི་མང་མང་ཚོགས་རྣམས་ལྷན་འཛོམས་ཐོག་བཙན་ཁང་དུ་བསང་གསོལ་དང་རླུང་རྟ་དར་ལྕོག་བཀྱགས་རྗེས་ཆུ་ཚོད་9་པའི་སྟེང་དུ་མི་མང་རྣམས་བཀའ་འགྱུར་ལྷ་ཁང་དུ་འདུ་འཛོམས་ཀྱིས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་དུང་རྒྱ་གླིང་གིས་བསུས་ཏེ་སེར་ཕྲེང་གི་ཁྲོད་ལེགས་བཤད་ཚལ་སློབ་གྲྭའི་ཚོགས་ཁང་དུ་གདན་འདྲེན་གྱིས་བཞུགས་ཁྲིར་ཞབས་སོར་འཁོད་རྗེས་མཎྜལ་རྟེན་གསུམ་འདེགས་འབུལ་དང་ལྷན་དུ་ས་གནས་གཞིས་འགོ་དང་གྲོས་ཚོགས་ཚོགས་གཙོ་གཙོས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་གནད་ཡོད་ལས་བྱེད་མི་སྣ་དང་མི་མང་བཅས་སྐུ་བཞེངས་ཐོག་བོད་དང་བལ་ཡུལ་གྱི་རྒྱལ་གླུ་བླངས་པ་དང་ཆབས་ཅིག་བོད་དོན་ཆེད་སྐུ་གཤེགས་དམ་པ་རྣམས་ཀྱི་ཆེད་དུ་མྱ་ངན་ངག་བཅད་སྐར་མ་1་རིང་གནང་རྗེས་བཀའ་ཤག་དང་བོད་མི་མང་སྤྱི་འཐུས་ཀྱི་ཡོངས་ཁྱབ་གསུང་འཕྲིན་སྒྲོག་སྦྱང་གནང་བ་དང་ཆབས་ཅིག་ཕྱི་ལོ་1959་ལོའི་3་པའི་ཚེས་10་ནས་བཟུང་ད་བར་དུ་བོད་བསྟན་པ་ཆབ་སྲིད་དང་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་མཆོག་བོད་ལ་ཕེབས་དགོས་པའི་དགོས་འདུན་འོག་རང་ལུས་མེར་སྲེག་གིས་མཚོན་པའི་རྒྱ་ནག་དམར་པོའི་གཞུང་ལ་ཞི་རྒོལ་གྱིས་རང་སྲོག་ཤོར་བ་རྣམས་ཀྱི་ཆེད་དུ་བཀའ་འགྱུར་ལྷ་ཁང་དུ་མཆོད་མེའི་སྟོང་མཆོད་ཕུལ་བ་དང་མ་ཎི་སྨོན་ལམ་སྒྲོག་འདོན་གྱིས་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད་འདུག་ལ། དེ་དང་ཆབས་ཅིག་གནས་ཚུལ་དང་འབྲེལ་བའི་སྐོར་ལ་གློ་སྒྲིག་བྱམས་པ་གླིང་ས་གནས་གྲོས་ཚོགས་ཚོགས་གཙོ་བསྟན་འཛིན་འཇམ་དཔལ་ལགས་སུ་བཅར་འདྲི་ཞུས་པར་ཁོང་གིས་བརྗོད་ན། ཞོགས་ཀའི་ཆུ་ཚོད་7་དང་ཕྱེད་ཀ་རྟེན་མཁར་ལ་བསང་གསོལ་དང་བསང་གསོལ་ཚར་བ་དང་ཆུ་ཚོད་9་པ་མ་ཟིན་ཙམ་དེ་ནས་ང་ཚོ་སེར་ཕྲེང་སྤོས་སྣ་བྱས་ནས་བཀའ་འགྱུར། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན་ཕྱི་ལོ་2008་ལོར་བོད་ནང་རྒྱ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ཞི་བའི་སྒེར་ལངས་བྱས་པ་དང་སྟབས་བསྟུན་འདི་ག་བལ་ཡུལ་ནང་སྐྱབས་བཅོལ་བོད་མི་ཚོས་ཐེངས་མང་རྒྱལ་ས་ཀ་ཐ་མན་གྲུ་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ཞི་བའི་ངོ་རྒོལ་བྱས་པ་དང་བལ་ཡུལ་གཞུང་གིས་དམག་མིས་བོད་མི་མང་པོ་སྐབས་དེར་འཛིན་བཟུང་དང་གཅར་རྡུང་སོགས་ཀྱི་གནས་ཚུལ་ཐེངས་མང་བྱུང་བ་ལ་བརྟེན་ནས་རིམ་བཞིན་བལ་ཡུལ་གཞུང་གིས་བོད་མི་རྣམས་ཀྱིས་ཆབ་སྲིད་དང་འབྲེལ་བའི་ལས་འགུལ་རིགས་སྤེལ་རྒྱུར་བཀག་འགོག་ནན་མོ་བྱས་ཏེ་ད་བར་དུ་གསུམ་བཅུའི་དུས་དྲན་ཉིན་མོར་སྐད་འབོད་དང་གོམ་བགྲོད་ཡང་ན་ཞི་བའི་ངོ་རྒོལ་སོགས་བྱེད་དུ་མ་བཅུག་པར་བརྟེན། འདི་ལོར་གསུམ་བཅུའི་དུས་དྲན་ཐེངས་59་པ་དེ་ཡང་ཆོས་ཕྱོགས་ཀྱི་བྱེད་སྒོ་དང་འབྲེལ་ནས་སྲུང་བརྩི་བྱས་པ་རེད། དེར་ཡང་སྐུ་གཤེགས་དཔའ་བོ་དཔའ་མོ་རྣམས་ཀྱི་སྐུ་པར་བཤམས་པའི་ཐོག་མཆོད་མེ་ཕུལ་བ་དང་སྨོན་ལམ་འདོན་པ། ཤུལ་ལུས་ནང་མི་ཉེ་འབྲེལ་ཡོངས་ལ་ང་ཚོའི་ངོས་ནས་གདུང་སེམས་མཉམ་སྐྱེད་བྱས་པ་ཡིན་ཅེས་སོགས་འགྲེལ་བརྗོད་གནང་སོང་། བཀའ་འགྱུར་ལྷ་ཁང་གི་མདུན་ལ་ཡང་ང་ཚོ་གིས་ཨ་ནི་མར་མེ་སྟོང་མཆོད་ཅིག་དང་ཨ་ནི་ང་ཚོ་རང་ལུས་མེར་སྲེག་བཏང་མཁན་ཆ་ཚང་གི་པར་དང་ཆ་ཚང་། དེ་ལྟར་ན་གློ་སྒྲིག་བྱམས་པ་གླིང་གི་མི་མང་600་ནས་700་ཡས་མས་ཤིག་འདུ་འཛོམས་ཐོག་གསུམ་བཅུའི་དུས་དྲན་ཐེངས་59་པ་དེ་ལྟར་སྲུང་བརྩི་བྱས་ཡོད་འདུག་པ་དང་། འདིར་གཞན་དབང་སྟབས་བསྟུན་གྱི་འོག་བོད་མི་སྐྱབས་བཅོལ་བ་ཚོས་གསུམ་བཅུའི་དུས་དྲན་གྱིས་མཚོན་པའི་བོད་ཀྱི་དུས་ཆེན་ཁག་གི་སྐབས་སུ་ཆོས་ཕྱོགས་དང་འབྲེལ་བའི་སྒོ་ནས་མ་གཏོགས་དུས་ཆེན་སྲུང་བརྩི་ཞུ་ཐུབ་ཀྱིན་མེད་པ་དང་། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྐབས་སུ་ཡིན་ན་ཡང་བལ་ཡུལ་གཞུང་གིས་དམག་མི་བཏང་སྟེ་རྒྱལ་ས་ཀ་ཐ་མན་གྲུ་གི་མཆོད་འཇོར་ས་གནས་སོགས་སུ་ད་བར་བཀག་འགོག་གིས་དཀའ་ངལ་མང་པོ་ཞིག་འཕྲད་དང་འཕྲད་མུས་སུ་ཡིན་པ་རེད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། བོད་མིའི་རང་དབང་སྒེར་ལངས་ཐེངས་59པ་གི་ཉིན་མོར། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཁུལ་གྱི་བོད་མི་ཚོས་ཕྱི་ལོ་1959གི་ལོར་རྒྱ་ནག་གི་བཙན་འཛུལ་ལ་ཕྱིར་དྲན་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་གིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། སྤྱི་ཟླ་3པའི་ཚེས་10ཉིན་ཏེ། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་59པའི་ཐོག་ཏུ། རྒྱ་གར་རྒྱལ་ས་ལྡི་ལི་ཁུལ་གྱི་བོད་རིགས་རྣམས་དང་། བོད་དོན་རྒྱབ་སྐྱོར་བ་རྒྱ་གར་བ་ཁག་ཅིག་གིས། ལྡི་ལི་གསར་པའི་ཇན་ཏར་མན་ཏར་གྱི་ཉེ་འཁྲིས་སུ་མཉམ་འཛོམས་བྱུང་སྟེ། སྤྱི་ལོ་1959ལོའི་ཟླ་བ་3པའི་ཚེས་10ཉིན། རྒྱ་ནག་དམར་པོའི་དམག་དཔུང་གིས་བོད་ས་ཡོངས་རྫོགས་བཙན་འཛུལ་དང་། བོད་ཀྱི་རྒྱལ་ས་ལྷ་ས་རུ་རྒྱ་དམག་གི་དྲག་གནོན་བྱས་པར་བོད་ཀྱི་ཆོལ་ཁ་གསུམ་གྱི་མི་མང་གིས་ཞི་བའི་ངོ་རྒོལ་གནང་བའི་གནས་ཚུལ་ཕྱིར་དྲན་དང་། རྒྱ་ནག་དམར་པོའི་སྲིད་གཞུང་ལ་ངོ་རྒོལ་སྐད་འབོད། གནད་ཡོད་མི་སྣ་དག་གིས་དུས་དྲན་དང་འབྲེལ་བའི་གསུང་བཤད་སོགས་གནང་ཡོད་པ་རེད། མ་ཆག་མ་ཆག་ཏཱ་ལའི་བླ་མ། ཏཱ་ལའི་བླ་མ། ཏཱ་ལའི་བླ་མ། སྐབས་འདིར་བྱང་ཨ་རིའི་བོད་མི་མང་སྤྱི་འཐུས་ཚེ་དབང་རིག་འཛིན་ལགས་ཐེངས་འདིར་མཉམ་ཞུགས་གནང་སྟེ་གཏམ་བཤད་གནང་དོན། དེ་སྔ་1959ལོ་ལ་ཡ་བོད་ནང་ལ་ཡ་རྒྱ་ནག་གིས་བོད་དྲག་པོའི་བཙན་འཛུལ་བྱས་བྱས། ང་རང་ཚོའི་གི་ཕ་ཡུལ་འདི་རྒྱ་ནག་གཞུང་གིས་ཧམ་ཟས་བྱས་པའི་སྐབས་ལ་ཡ། ང་རང་ཚོའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཁྲི་ཚོ་མང་པོས་ཀྱིས་རྒྱ་ནག་གཞུང་ལ་ཡ་བོད་འདི་རང་བཙན་གྱི་རྒྱལ་ཁབ་ཡིན་པ་དང་། བོད་ཀྱི་བདག་པོ་བོད་མི་ཡིན་པ། འདི་སྐབས་ལ་ཡ་ཨ་ནི་ལོ་རྒྱུས་རང་བཞིན་གྱི་ཉིན་མོ་གཅིག་རྒྱ་ནག་གཞུང་ལ་ཡ་ངོ་རྒོལ་གྱི་ཉིན་མོ་གཅིག་ཆགས་བསྡད་རེད། བོད་ནང་ལོགས་ལ་ཡ་ད་ང་རང་ཚོ་དེ་རིང་འདི་ལ་ཡ་འཛོམས་བྱས་བོད་རྒྱལ་དར་འཕྱར། དེ་བཞིན་དུ་བོད་ནང་ལོགས་ལ་དེ་རིང་གི་ཉིན་མོ་འདིར་བོད་ཀྱི་རྒྱལ་དར་འཁྱེར་ནས་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་དང་། བོད་ཀྱི་བདག་པོ་བོད་མི་ཡིན་ཞེས་པ་ལ་སོགས་པའི་སྐད་འབོད་གནང་བའི་གོ་སྐབས་མེད་པ་དང་། གལ་སྲིད་དེ་ལྟར་གནང་བ་ཡིན་ན། རྒྱ་ནག་ཉེན་རྟོག་པས་བོད་མི་རྣམས་ལ་གཅར་རྡུང་དང་བཙོན་འཇུག་དམར་གསོད་གཏོང་བ་ལ་སོགས་པའི་གནས་ཚུལ་འབྱུང་གི་ཡོད་པ་རེད། དེར་བརྟེན་བོད་ནང་གི་བོད་མི་རྣམས་འུ་ཐུག་ཐབས་ཟད་ནས་རང་ལུས་མེར་སྲེག་གི་གནས་ཚུལ་སྤེལ་ཏེ། ད་ལྟའི་བར་དུ་བོད་མི་150ལྷག་གི་རང་སྲོག་ཤོར་ཡོད་པ་སོགས་གཏམ་བཤད་གནང་ཡོད། དེ་ནས་དེ་རིང་གསུམ་བཅུའི་དུས་དྲན་ཐེངས་59པའི་ཐོག་ཏུ་མཉམ་ཞུགས་གནང་བའི་བོད་མི་ཁག་ཅིག་གིས་རང་གི་བསམ་ཚུལ་དང་རེ་འདུན་བཅས་ཀྱི་སྐོར་ལ་བརྗོད་དོན། ཨ་ནི་ང་ད་ལྟ་བལ་ཡུལ་སྤོག་ར་བཀྲ་ཤིས་གླིང་གཞིས་ཆགས་ནས་སླེབས་ཀྱི་ཡིན། བལ་ཡུལ་ནང་ལོགས་ལ་རྒྱ་མི་གི་གནོན་ཤུགས་འོག་ལ་དེ་འདྲའི་གསུམ་བཅུའི་དུས་དྲན་གྱི་དེ་འདྲའི་མཛད་སྒོ་བྱས་དང་། ཨ་ནི་གསུམ་བཅུའི་དུས་དྲན་གྱི་དེ་འདྲའི་ཕལ་ཆེར་བྱེད་ཐུབ་ཀྱི་མི་འདུག་དེ་བཞིན་ད་ལན་གྱི་གསུམ་བཅུའི་དུས་དྲན་ཐེངས་59དེ་ལ་ཨ་ནི་ང་རང་དེ་ལ་མཉམ་ཞུགས་བྱུང་རག་ཡ་གི་གོ་སྐབས་དེ་དཔེ་ཧ་ལས་ཀྱི་ཡག་པོ་བྱུང་སོང་། དེ་ནས་ལྡི་ལིའི་ནེ་རུ་གཙུག་ལག་སློབ་གཉེར་ཁང་དུ་ཉེ་བའི་འབུམ་རམས་པ་སློབ་གཉེར་གནང་བཞིན་པའི་ཕུན་ཚོགས་ཆོས་འཕེལ་ལགས་ཀྱིས་བརྗོད་དོན། ད་ང་རང་ངོས་ནས་ག་རེ་མཐོང་གི་འདུག་ན། གསུམ་བཅུའི་དུས་དྲན་དེ་བོད་མིའི་གྱེན་ལངས་ལབ་འདུག་བོད་མི་ཚང་མ་ཁམས་ནས་བྱས། དེ་ནས་ཨ་མདོ་ནས་བྱས། དེ་ནས་ད་དབུས་གཙང་ནས་བྱས་ནས་རྗེས་ལ་བོད་ཀྱི་རྒྱལ་ས་ལྷ་ས་ལ་ད་བོད་པ་གང་འཚམ་དེ་སོ་སོའི་གི་ཅིག་དགོན་པ་གཅིག་དང་། སོ་སོའི་གི་ཅིག་ད་ག་ལ་ས་གནས་སོ་སོའི་གི་ཅིག་ད་སྐྱིད་སྡུག་དང་དེ་གས་ཀྱི་ད་བདེ་སྡུག་ཚང་མ་བླུས་ནས་སོ་སོའི་གི་ད་རྒྱལ་ཁབ་གཅིག་གི་དོན་དག་ལ་འཐབ་རྩོད་བྱེད་དུས། ད་ང་ཚོ་གི་དེ་རང་བཞིན་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། བོད་པ་ཚང་མ་སོ་སོའི་གི་སྔོན་མ་གི་ནད་རྙིང་དང་ཅིག་ལུང་ཚན་སོ་སོའི་གི་ནད་རྙིང་དང་དགོན་པ་སོ་སོའི་གི་ཤ་ཞེན་དང་ཅིག་ཡོད་ར། དེ་ཚོ་གང་ཚ་བློས་བཏང་ནས་རྒྱལ་ས་ལྷ་ས་ལ་འཛོམས་ནས་ཆོལ་ཁ་གསུམ་ཀ་མཉམ་དུ་འཐབ་རྩོད་བྱེད་ཡས་ཅིག་ཡོད་ར། ད་དེ་ད་ལོ་རྒྱུས་ཀྱི་རང་བཞིན་ངོས་ནས་བལྟས་ན་དཔེ་གལ་ཆེན་པོ་མཐོང་གི་འདུག་ར། དེ་བཞིན་དུ་ང་རང་སློབ་ཕྲུག་ཅིག་ཡིན་པའི་ཆ་ནས། རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་གཞི་རྩའི་རང་དབང་དང་སོ་སོའི་སྐད་ཡིག་བེད་སྤྱོད་བྱེད་པའི་རང་དབང་ལ་སོགས་སྤྲོད་དགོས་པར་འབོད་སྐུལ་ཞུ་བཞིན་ཡོད་ཅེས་བརྗོད་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། གསན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། ང་བོད་རྒྱལ་ཡིན། མུ་མཐུད་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། རྒྱ་ནག་གི་སྲིད་འཛིན་གྱི་ལས་ཡུན་ཚད་གཞི་མེད་པ་བཟོ་རྒྱུར་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་བརྒྱུད་ལས་མོས་མཐུན་ཐག་གཅོད་གནང་ཡོད་པ་རེད་འདུག་ཕྱི་ཟླ་3པའི་ཚེས་11གི་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཐོག་རྒྱ་ནག་གི་སྲིད་འཛིན་གྱི་ལས་ཡུན་སྐབས་གཉིས་ལས་བརྒལ་མི་ཆོག་པའི་རྩ་ཁྲིམས་ལ་བཟོ་བཅོས་ཀྱི་གྲོས་གཞི་ལ་འཐུས་མི་2958ཀྱིས་མོས་མཐུན་བྱས་པ་དང་། ངོ་རྒོལ་གྱི་འོས་ཤོག་འཕེན་མཁན་གཉིས་དང་དབང་ཆ་དོར་མཁན་གསུམ། འོས་ཤོག་རྩིས་མེད་བྱིན་པ་གཅིག་བཅས་ཀྱི་ཐོག་ནས་མང་མོས་རྒྱབ་སྐྱོར་བྱས་པ་ལ་བརྟེན་ནས། སྲིད་འཛིན་གྱི་ལས་ཡུན་ཚད་བཀག་མི་དགོས་པ་ཐག་གཅོད་བྱུང་ཡོད་པ་རེད། རྒྱ་ནག་གཞུང་ཕྱོགས་ནས་ཐག་གཅོད་འདིས་ཏང་དང་རྒྱལ་ཁབ་ཀྱི་བྱ་གཞག་འཕེལ་རྒྱས་དང་ཁྲིམས་ལུགས་འཛུགས་སྐྲུན་ལ་ཕན་ཐོགས་ཡོང་རྒྱུ་ཡིན་ལུགས་བཤད་ཡོད་ཅིང་། རྒྱ་ནག་ནང་ཁུལ་གྱི་རིག་གནས་པ་མང་བོ་ཞིག་གིས་དེ་ནི་ཆབ་སྲིད་ཀྱི་ཟུར་ཤུགས་བརྒྱབ་པའི་ངོས་འཛིན་བྱས་པ་དང་། མ་ཟད་ཁོང་ཚོ་གི་བསམ་ཚུལ་ཕྱི་ཕྱོགས་སུ་བརྗོད་རྒྱུར་རྒྱ་ནག་གཞུང་ཕྱོགས་ནས་གནོན་ཤུགས་ཆེན་པོ་སྤྲད་ཡོད་ཚུལ་བརྗོད་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཐེངས་འདིའི་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་གྱི་ནང་དུ། ན་ནིང་ཕྱི་ཟླ་6པའི་ནང་ཨ་མེ་རི་ཀའི་མངའ་སྡེ་མི་ནི་སོ་ཊ་རུ་རྒྱལ་བ་རིན་པོ་ཆེ་གིས་བོད་མི་ཚོ་ལ་བཀའ་སློབ་སྩལ་བ་ཁག་ཧོར་གཙང་འཇིགས་མེད་ཀྱིས་མུ་འབྲེལ་རྒྱང་སྲིང་བྱས་པ་ཞིག་ལ་གསན་རོགས་ཞུ། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་སྤྱི་ལོ་2017ལོའི་ཟླ་བ་6པའི་ཚེས་24ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ནང་གི་མེ་ནེ་སོ་ཊ་ཞེས་པའི་མངའ་ཁུལ་དུ་གནས་སྡོད་བྱེད་པའི་བོད་རིགས་མི་མང་ལ་བཀའ་སློབ་ལམ་སྟོན་གནང་འདུག་པའི་ཚན་པ་དྲུག་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། ནམ་རྒྱུན་ང་ཚོས་མ་བརྟགས་མ་དཔྱད་པའི་ངང་དུ་བཞག་ན། མིའམ་དངོས་པོ་གང་ཞིག་ཆེས་ཡིད་དུ་འོང་བའི་དབང་གིས་གཏན་ནས་ཁ་འབྲལ་ཐབས་མེད་པའི་ཚོར་ཤུགས་དྲག་པོ་ཡོང་གི་ཡོད་པ་དང་། མི་གང་ཞིག་ཆེས་མི་སྡུག་པའི་དབང་གིས་གདོང་པའི་ཟུར་ཙམ་ཡང་སེམས་ནས་བཟོད་མི་ཐུབ་པའི་ཁོང་ཁྲོ་གནོན་མི་ཐུབ་པ་ལྟ་བུའི་ཚོར་ཤུགས་རྒྱུན་ནས་ཡོང་གི་ཡོད་པ་དེ་དག་ནི། ཡིད་ཀྱི་ངོས་ནས་ཆེས་མཛེས་སྡུག་གིས་ཕྱུག་པ་དང་། ཡང་ན་ཡིད་ཁོ་རང་གི་རང་སྟེང་ནས་ཆེས་ཡིད་དུ་མི་འོང་བའི་ཁྱད་ཆོས་རང་ཆས་སུ་ཡོད་པ་ལ་བརྟེན་ནས་བྱུང་བ་ཞིག་ཆགས་ཀྱི་མེད་པར། རང་ཉིད་ཐད་ས་ཞིག་གིས་ལུས་ངག་ཡིད་གསུམ་གྱི་ཁྱད་ཆོས་སོགས་གང་ཞིག་ལ་ཚུལ་མིན་ཡིད་བྱེད་ཀྱིས་སྒྲོ་བཏགས་ནས་ཆེས་ལྟ་ན་སྡུག་པ་ཞིག་སྣང་ནས་ཆགས་པ་ཤུགས་ཆེན་སྐྱེ་བཞིན་ཡོད་པ་དང་། དེ་བཞིན་དུ། ཡིད་ལ་མི་འཐད་པའི་མི་གང་ཞིག་ལ་ཡོད་པའི་ཁྱད་ཆོས་ཀྱི་སྟེང་དུ་སྒྲོ་བཏགས་ནས། ཆེས་མི་སྡུག་པ་ཞིག་ཏུ་མཐོང་ཞིང་། དེ་ལ་སྡང་སེམས་སྐྱེ་བ་དེ་དག་གི་90%ཙམ་ཚུལ་མིན་ཡིད་བྱེད་ཀྱི་བློས་ཕར་སྒྲོ་འདོགས་བྱས་པ་ཙམ་ལས། ཡུལ་དེ་ཉིད་ཀྱི་ངོས་ནས་ཚུར་སྣང་བ་ནི། 10%ཙམ་ལས་མེད་པར། ཚན་རིག་པ་མང་པོ་ཞིག་གིས་ཀྱང་བདེན་དཔང་བྱེད་བཞིན་ཡོད་ལ། དེ་དག་ཐམས་ཅད་ཀྱི་རྩ་བ་ཐུག་ས་དེ་བདེན་འཛིན་གྱི་སྤྲོས་པ་ལས་བྱུང་བར་མགོན་པོ་ཀླུ་སྒྲུབ་ཀྱིས་ངོས་འཛིན་མཛད་པ་དེ་ནི། ཆོས་ལུགས་པ་ཡིན་མིན་སུས་ཀྱང་ཀླན་ཀ་བྱེད་ཐབས་བྲལ་བའི་དངོས་ཡོད་ཅིག་ཆགས་ཀྱི་ཡོད། རྒྱུ་མཚན་དེ་འདྲའི་དབང་གིས་སྲིད་པ་འཁོར་བའི་སྡུག་བསྔལ་རྣམས་འཁོར་བར་འཕེན་བྱེད་ཀྱི་ལས་ཀྱི་དབང་གིས་བྱུང་བ་དང་། ལས་དེ་ཡང་ཉོན་མོངས་ཀྱི་དབང་གིས་བྱུང་བ་དང་། ཉོན་མོངས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དབང་གིས་བྱུང་བ་དང་། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་ཡིན་པའི་དབང་གིས། བདེན་མེད་རྟོགས་པའི་ཤེས་རབ་བམ། སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་བའི་སྟོབས་ཀྱིས། སྡུག་བསྔལ་གྱི་རྩ་བ་མཐར་ཐུག་གཞོམ་པར་བསྟན་པ་བཅས། རིམ་པ་བསྟར་ཆགས་སུ་བསྒྲིགས་ན། བདེན་སྟོབས་ཤུགས་ཆེན་འཕེལ་ཐུབ་པ་ཞིག་ཡིན། ད་དུང་རྩ་བ་ཤེས་རབ་ཀྱི་ཚིགས་བཅད་གཅིག་པོ་དེར་གོ་བ་ལེན་སྟངས་གཞན་པ་ཞིག་ཡོད་པ་ནི། མགོན་པོ་མཆོག་གིས་རྩ་ཤེ་དང་སྤྱོད་འཇུག་སོགས་ཀྱི་ཞལ་ལུང་གསན་སའི་ཁུ་ནུ་བླ་མ་རིན་པོ་ཆེ་བསྟན་པའི་རྒྱལ་མཚན་གྱི་ལེགས་སྦྱར་ལ་གཏུགས་ཏེ། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཞེས་པའི་ཚབ་ལ། སྟོང་པ་ཉིད་དུ་འགག་པར་འགྱུར་ཞེས་པའི་གོ་བ་ལེན་སྟངས་ཤིག་ཡོད་པ་དང་། སྔ་མ་སྟོང་པ་ཉིད་ཀྱི་ལྟར་ན། ལམ་བདེན་ལ་སྦྱར་དགོས་པ་དང་། ཕྱི་མ་སྟོང་པ་ཉིད་དུ་ལྟར་ན། འགོག་བདེན་ཁོ་རང་ལ་གོ་དགོས་པའི་ཁྱད་པར་བསྟན་པ་དེ་ནི། གོ་སྟོབས་ཤིན་ཏུ་བཟང་པོ་ལྡན་པ་ཞིག་ཡིན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཨེ་ནི། ཡང་སྒྲོ་བཏགས་ནས། ཅིག་ཏོག་ཙམ་བློ་ལ་མི་འཐད་པ་བྱེད་པ་ཡིན་ན་དེ་སྒྲོ་བཏགས་ནས་དཔེ་ཞེ་པོ་ཅིག་མི་སྡུག་པ་ཞིག་ཏུ་སྣང་ཨེ་ནི་ཁོང་ཁྲོ་ཟ། ཅིག་ཕྲན་བུ་བཟང་བ་བྱེད་པ་ཡིན་ན་ཡང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཞེ་པོ་ཅིག་སྒྲོ་བཏགས་ནས་ཨེ་ནི་དེ་ལ་ཧ་ཅང་ཞེན་ཅིང་ཆགས་པ་ཅིག་སྐྱེ་ངེས་ཅིག་དེ་གསུངས་འདུག་ད་ལྟ་འདི་ཀླུ་སྒྲུབ་ཀྱིས་འདི་གསུངས་འདི་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཚན་རིག་པས་ཏག་ཏག་ཕ་གི་ད་རྒྱབ་སྐྱོར་བཟོ་བ་རེད། མཉམ་དུ་ལ་འགྲོ་ཐུབ་མཁན་ཅིག་ལས་དང་ཉོན་མོངས་རྣམ་རྟོག་ལས། དེ་འདྲའི་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་དེ་དག་སྤྲོས་ལས། བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད། དེ་འདྲ་ཡིན་དུས་ད། སྲིད་པ་འཁོར་བའི་སྡུག་བསྔལ་འདི་ལས་ཀྱི་འཁོར་བ་འཕེན་བྱེད་ཀྱི་ལས་ཀྱི་དབང་གིས་བྱུང་བ་རེད། ཟག་བཅས་ཀྱི་ལས་ཀྱི་དབང་གིས་བྱུང་བ་རེད། ལས་དེ་ཉོན་མོངས་དབང་གིས་ཡོང་བ་རེད། ཉོན་མོངས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དབང་གིས་བྱུང་བ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད། ཟེར་ནས་ད་འདུག་སེ་མར་འགྲེལ་ཡོང་དུས་ཅིག་གསལ་པོ་ཞེ་པོ་ཅིག་འདུག་བ། ལམ་ཁ་དེ་མ་སོང་ནས་ཁོ་གསལ་པོ་ཞེ་པོ་ཅིག་བློར་འཁེལ་འདུག་བ། དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར། ད་སྤྲོས་པ་དེ། བདེན་འཛིན་གྱི་སྤྲོས་པ་དེ། ཨ་ནི་བདེན་མེད་རྟོགས་པའི་ཤེས་རབ་དེ་གིས་ནི་བདེན་འཛིན་གྱི་སྤྲོས་པ་དེ་བཅོམ་ཐུབ་ཀྱི་རེད། ས་དེ་ལ་ཡང་ད་ལེགས་སྦྱར་གྱི་གཞུང་གི་ཐོག་ནས་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་གྱིས་འདི་གསུང་གི་ཡོད། དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་བའི་གོ་བ་ཞིག་ཡོད་རེད་གསུང་གི་འདུག་བྱེད་དུས་ད་དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ན་འགོག་བདེན་བཤད་འདུག་པ། དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་རྒྱུ་ལམ་བདེན་བཤད་འདུག་པ། གང་ལྟར་ཤོ་ལོ་ཀ་གཅིག་པུ་དེ་གིས་བདེན་བཞི་ ཆ་ཚང་ཅིག་ད་གསལ་པོ་ཞིབ་ཐོན་དགོས་འདུག་ཧ་ལས་པ་རེད་ཤག་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ནས་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཀྱི་བརྒྱུད་པ་གཉིས་ཀྱི་ཐོག་ནས་མར་བཀྲལ་ཡག་ཟེར་མཁན་དེ་ཞེ་པོ་ཅིག་གནད་འགག་རེད་ཤག་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་འོ་ད་སངས་རྒྱས་ཀྱི་བསྟན་པ་འདི་འོ་ད་ཨ་ནི་གཙོ་བོ་ཨ་ནི་འཁོར་ལོ་དང་པོའི་ཁ་ཐུག་ལ་བཟུང་བཞག་པའི་འདུལ་བའི་ཉམས་ལེན་འདི་རིགས་ཆ་ཚང་ཡོད་པ་བྱས། ད་འདུལ་བ་ལ་ཡ་རྩ་བའི་བྱེ་བྲག་སྨྲ་བའི་སྡེ་པ་18་བྱས་ནས་རྩ་བའི་སྡེ་པ་བཞི་ཟེར་ནས། ད་ང་རང་ཚོ་དེ་ད་མཁན་ཆེན་ཞི་བ་འཚོས་སྡོམ་རྒྱུན་བསྣམས་ཕེབས་ཡ་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཟེར་ཡ་དེ་གི་སྡོམ་རྒྱུན་ཆགས་ནས། དཔེར་ན་སློབ་དཔོན་ཡོན་ཏན་འོད་དང་ཤཱཀྱ་འོད་ཀྱིས་འདུལ་བའི་གཞུང་འདི་ཚོ་ལེགས་སྦྱར་ནང་མཛད་བྱས་འདུག་ག་ང་རང་ཚོ་སོ་ཐར་གྱི་མདོ་དེ་ཡང་ལེགས་སྦྱར་ནང་འདུག་ག་སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་གྱི་ལྗོངས་སུ་དར་ཁྱབ་བྱུང་བའི་ནང་པ་སངས་རྒྱས་པའི་ཆོས་བརྒྱུད་འདི་ལ་ནི། འཁོར་ལོ་དང་པོ་དང་འབྲེལ་ཏེ་བྱུང་བའི་འདུལ་བའི་ཉམས་ལེན་ཆ་ཚང་ཡོད་པ་དང་། དེ་ལྟ་བུའི་འདུལ་བའི་སྡོམ་རྒྱུན་འབྱུང་སའི་བྱེ་བྲག་སྨྲ་བའི་སྡེ་པ་18་དུ་གྲགས་པ་བྱུང་ཞིང་། དེ་དག་རེ་རེའི་གནས་སྟངས་དང་ཁྱད་པར་སོགས་ཞིབ་ཚགས་ཀྱིས་འགྲེལ་ཐུབ་མཁན་ཡོད་མེད་ལ་ལྟོས་པ་མེད་པར། དེ་དག་གི་ནང་གསེས་སམ། ཡང་ན་གྱེས་གཞིར་གྱུར་བའི་རྩ་བའི་སྡེ་བཞི་ནི། ཆེས་འདུལ་བའི་སྡོམ་རྒྱུན་དེ། འཛམ་གླིང་ཤར་ལྷོ་ནུབ་བྱང་ལ་ཁྱབ་པའི་འབྱུང་ཁུངས་ཨ་མ་ལྟ་བུ་དེ་ཆགས་ཀྱི་ཡོད། ད་ལྟ་འཛམ་གླིང་འདིའི་ཐོག་ན་མ་ཉམས་རྒྱུན་འཛིན་ཡོད་བཞིན་པའི་སྡོམ་རྒྱུན་ཁྱབ་ཆེ་ཤོས་གཉིས་ནི། གཞི་ཐམས་ཅད་ཡོད་པར་སྨྲ་བ་དང་། གནས་བརྟན་སྡེ་པའི་སྡོམ་རྒྱུན་གཉིས་ཆགས་ཀྱི་ཡོད་པ་དང་། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ནས་མཆེད་པའི་ལེགས་སྦྱར་གྱི་སྡོམ་རྒྱུན་འདིའི་ཁུངས་གཏུགས་ས་གཙོ་བོ་ཞིག་ནི། བོད་མི་རྣམས་ལ་རྒྱན་དྲུག་མཆོག་གཉིས་སུ་གྲགས་པའི་ནང་ཚན་དུ་གྱུར་བའི་མཆོག་གཉིས་ཀྱི་ཡ་གྱལ་ཏེ། སློབ་དཔོན་ཡོན་ཏན་འོད་ཀྱིས་སངས་རྒྱས་ཀྱིས་གསུངས་པའི་འདུལ་བ་ལུང་སྡེ་བཞི་ལ་པོད་གྲངས་བཅུ་ཕྲག་དུ་མ་ཞིག་ཡོད་པའི་དགོངས་དོན་བསྡུས་ཏེ། འདུལ་བ་མདོ་རྩ་དེ་ལེགས་སྦྱར་གྱི་སྐད་དུ་ལྗགས་རྩོམ་མཛད་ཡོད་པ་དང་། དེའི་བརྒྱུད་པ་དར་ས་གཙོ་བོ་དེ་དཔལ་ནཱ་ལེནྡྲ་ཆགས་ཀྱི་ཡོད། སྤྱི་ལོའི་དུས་རབས་8་པའི་ནང་མཁན་ཆེན་ཞི་བ་འཚོ་བོད་དུ་ཕེབས་ཏེ། ཆེས་ཐོག་མར་བོད་ཀྱི་སད་མི་མི་བདུན་ལ་ཆོས་འདུལ་བའི་སྡོམ་རྒྱུན་གནང་བ་དེ་ནི། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡོམ་རྒྱུན་ཆགས་ཀྱི་ཡོད་པའི་དབང་གིས། བོད་བརྒྱུད་ནང་བསྟན་གྱི་གར་ཁྱབ་སར་དར་རྒྱས་ཆེ་བའི་སྡོམ་རྒྱུན་གཙོ་བོ་དེ་ནི། ལེགས་སྦྱར་གྱི་ཆོས་བརྒྱུད་དུ་ཡོད་པའི་སྡོམ་རྒྱུན་རྣམས། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡོམ་རྒྱུན་འདི་ཉིད་ཡིན་ཞིང་། གནའ་དུས་ཀྱི་རྒྱ་ནག་གི་སྡོམ་རྒྱུན་གཙོ་བོ་ཡང་འདི་ཉིད་ཆགས་ཀྱི་ཡོད་ཀྱང་། ཕྱིས་དང་ཕྱིས་སུ་བརྒྱུད་པ་མི་འདྲ་བ་རེ་ཟུང་ཡང་ཡོད་འདུག་པ་སོགས་མཐའ་གཅིག་འཛིན་གྱིས་ཐག་གཅོད་བྱེད་མི་ཐུབ་ཀྱང་། པཱ་ལིའི་སྐད་ཡིག་ཏུ་བཞུགས་པའི་འདུལ་བའི་སྡོམ་རྒྱུན་ཁྱབ་སྤེལ་བྱུང་བ་དེ་ནི། དེང་སང་གི་སིང་ག་ལ་དང་འབར་མ། ཐའི་ལེན་ཌི། ལའོ་སི་དང་ཁམ་བོ་ཌི་ཡ་སོགས་པཱ་ལིའི་ཆོས་བརྒྱུད་དུ་གྲགས་པའམ། གནས་བརྟན་སྡེ་པའི་སྡོམ་རྒྱུན་དེ་ཉིད་གཙོ་བོར་ཆགས་ཀྱི་ཡོད། མགོན་པོ་མཆོག་གིས། ང་ཚོས་ཆོས་བརྒྱུད་དང་སྡོམ་རྒྱུན་འདི་དག་ལ་དོ་སྣང་བྱེད་རྒྱུ་དེ་ནི་ཧ་ཅང་གི་གལ་ཆེན་ཆགས་ཀྱི་ཡོད་དེ། དཔེར་ན་ལོ་ངོ་དུ་མ་ཞིག་གི་གོང་རོལ་དུ། འཛམ་གླིང་གི་ཆོས་ལུགས་ཀྱི་ཚོགས་ཆེན་ཞིག་ཏུ། འབར་མའི་དགེ་སློང་གཉིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་སྐབས། མགོན་པོ་མཆོག་གིས་ཆོས་གོས་བསྣམས་ནས་མཇལ་འཕྲད་གནང་བ་དང་། ཐེག་པ་ཆེ་ཆུང་གི་ཆོས་བརྒྱུད་གཉིས་ལ་རྩ་བའི་ལྟ་གྲུབ་ཀྱི་ཐོག་ནས་ཁྱད་པར་ཡོད་ཀྱང་། ཆོས་འདུལ་བའི་སྡོམ་རྒྱུན་གྱི་ཐོག་ནས་གཅིག་མཚུངས་ཡིན་པའི་ཞལ་བརྡ་གནང་སྐབས། ཁོང་གཉིས་ཀྱིས། བོད་བརྒྱུད་ནང་བསྟན་ལ་ཡང་འདུལ་བའི་སྡོམ་རྒྱུན་ཡོད་ཚུལ་ཐོས་པས་ཧང་སང་སང་གནང་བ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་པཱ་ལི་དང་ལེགས་སྦྱར་གཉིས་སུ་བཞུགས་པའི་སོ་ཐར་གྱི་མདོ་ལ་སོགས་པའི་ཁྱད་པར་ཅི་ཡོད་སོགས་ཐུགས་ཐོག་ནས་སྐྱོར་གནང་མཛད་སྐབས། ཁོང་ཚོས་བོད་བརྒྱུད་ནང་བསྟན་ལ་འདུལ་བའི་ཉམས་ལེན་ཡོད་པ་ཤེས་རྟོགས་བྱུང་ནས། དགའ་མོས་གནང་འདུག་པའི་གནད་འགག་གཙོ་བོ་དེ་ནི། བོད་མི་རྣམས་ཀྱིས་ལོ་ངོ་སྟོང་ཕྲག་གི་རིང་ལ་གསང་སྔགས་ཀྱི་ཆོ་ག་གྱེར་འདོན་དང་། རྔ་སྦུབ་སོགས་རོལ་ཆས་འབུད་རྡུང་དཀྲོལ་གསུམ་ལ་མགོ་བོ་འཁོར་བས། བོད་བརྒྱུད་ནང་བསྟན་ལ་འདུལ་བའི་ཉམས་ལེན་མེད་པའི་ཚོད་དཔག་བྱས་འདུག་པ་དེ་ཡིན། ད་ཐའི་ལེན་དང་འབར་མ་དང་ཤྲི་ལང་ཀ་དེར་ཡིན་དེ་པཱ་ལི་གི་མདོ་ནང་པཱ་ལི་གི་གསུང་ནང་ལ་མདོ་དེ་ཡིན་དེ་པཱ་ལི་ནང་འདུག་ག་དེ་འདྲ་ཡིན་དུས་ད་སྡེ་པ་མི་འདྲ་བའི་ཐོག་ནས་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དང་ཨ་ནི་གནས་བརྟན་པའི་སྡེ་པ་བྱས་ནས་ཕྲན་བུ་ཕྲན་བུ་མི་འདྲ་བ་ཅིག་ད་ག་ནང་བཞིན་རྒྱ་ནག་ནང་ལ་ཡང་འདུལ་བའི་སྡོམ་རྒྱུན་ཁ་ཤས་ཅིག་ཆོས་སྲུང་གི་སྡེ་པ་དང་ ཕལ་ཆེར་མང་པོ་ཡོད་བསྡད་པ་དེ་འདྲ་ཡོད་ཡིན་ན་ཕྲན་བུ་ཕྲན་བུ་མི་འདྲ་དེ་འདྲ་ཡོང་གི་འདུག་བ། དེ་ནས་ད་གང་ལྟར་དེ་ནི་འཁོར་ལོ་དང་པོའི་དགོངས་འགྲེལ་ཆགས་བསྡད་ཡོད་རེད། དེ་ང་ཚོ་བོད་ལ་ཆ་ཚང་ཡོད་རེད། དེའི་སྐོར་གནད་འགག་ཅིག་འདུག་ལོ་རྒྱུས་ཅིག་ད་དེ་ག་རེ། Parliament of World Religion དེ་འདྲ་ཅིག་ང་ཚོ་ཚར་གཅིག་དེ་ཚོགས་པའི་ཁ་ཐུག་ལ་ཡང་འབར་མའི་མཁས་དབང་དེ་འདྲའི་ཁ་ཤས་ཕེབས་ཤག་ང་ཐུག་གི་ཡོད་གསུངས་ཏེ་ང་མཇལ་ཡིན། དེ་དུས་ཨོ་སི་ཀྲེ་ལི་ཡ་རེད། ཨ་ནི་ཁོང་གཉིས་ཁོ་ན་དགེ་སློང་གཉིས་འདུག་ཨ་ནི་ངས་ཆོས་གོས་དེ་ཡར་གོན་ཨ་ནི་མཇལ་ཡིན། ཨ་ནི་བཀའ་མོལ་མང་ཚོས་ཟེར་ན་ད་ང་རང་ཚོ་ཨ་ནི་པཱ་ལི་གི་ཆོས་བརྒྱུད་དང་ལེགས་སྦྱར་གྱི་ཆོས་བརྒྱུད་ཟེར་ནས་ཕྲན་བུ་མི་འདྲ་ཡོད་རེད་ཟེར་འདུག་ཞུས། ཚོ་ཡོད་རེད་གསུངས་རེད། ད་ང་ཚོ་ཚང་མ་ལོ་འདུལ་བའི་ཉམས་ལེན་འདི་གཅིག་གྱུར་རེད་ད་ཟེར་ཞུས། ཁོང་ནི་ཧ་ལས་ལས་བྱེད་བྱེད་ཁྱེད་རང་ཚོ་འདུལ་བའི་ཉམས་ལེན་ཡོད་རེད་པས་ཟེར་ནས་གསུངས་རེད། ང་ཚོ་བོད་ལ་ཡང་འདུལ་བའི་ཉམས་ལེན་མེད་པའི་བཟོ་འདྲ་ད་ཅིག་འཆམ་འཁྲབ་ནི་ཅིག་དུང་དང་རྒྱ་གླིང་དང་ཅིག་དེ་བ་བགེགས་ཚར་བཅད་ར་བ་འདྲ་མི་འདྲ་འདི་བྱས་བྱས་ཅིག་སྔགས་ཀྱི་ཆོ་ག་རུ་ཞེ་པོ་ཅིག་དར་རྒྱས་ཆེན་པོ་བྱས་ཨེ་ནི་འདུལ་བའི་སྐོར་ཐུགས་སྣང་ཆེན་པོ་མ་བྱུང་བ་འདྲ་འདུག་བ། འདུལ་བའི་སྐོར་ཉམས་ལེན་ཡོད་རེད་གསུངས་ཡོད་རེད་ཞེས། ཨ་ནི་ངས་ཏོག་ཙམ་སྤྲོ་སྤྲོ་བྱས་པ་དང་ཨ་ནི་ང་ཚོ་སོ་ཐར་གྱི་ཨ་ནི་མདོ་ལེགས་སྦྱར་གྱི་ནང་ལ་ཡོད་རེད། ཨ་ནི་སོ་ཐར་གྱི་མདོའི་མངོན་ཤེས་ལྟུང་བ་ཁྲིམས་253ཡོད་རེད། ཨ་ནི་ཕམ་པ་བཞི་ལྷག་མ་13སྤང་ལྟུང་35ཞིག་པོ་90ཉེས་བྱས་112ཟེར་དེ་འདྲ་དེ་འདྲ་སོར་བཤགས་བཞི་དེ་འདྲ་ཡོད་རེད་ཟེར་ཞུས། དེ་ངས་ད་པཱ་ལི་གི་མདོའི་ནང་གི་མངོན་ཤེས་ཀྱི་ལྟུང་བ་དེ་དང་ང་ཚོ་ལེགས་སྦྱར་གྱི་ནང་ལ་ཡོད་བསྡད་པའི་མངོན་ཤེས་ཀྱི་ལྟུང་བ་དེ་ངས་དེ་དཔྱད་བསྡུར་ཏོག་ཙམ་བྱས་ཡོད་རེད། བྱས་ཙང་པཱ་ལིའི་མདོའི་ནང་ལ་ཡང་ཕམ་པ་བཞི་ལྷག་མ་13སྤང་ལྟུང་30འབའ་ཞིག་པོ་92ཉེས་བྱས་120ནང་བཞིན་མ་གཏོགས་ཡོད་མ་རེད། མ་རེད། ཉེས་བྱས་75བྱས། ཨ་དེ་བཀའ་མོལ་བྱུང་། གཉིས་པ་ཤ་ནང་གི་ཨ་ཁྱེད་རང་ཚོ་འདུལ་བའི་ཉམས་ལེན་ཡོད་ན་ཞེ་དྲག་ཡག་པོ་རེད་ཟེར་ནས་གསུངས་རེད། བྱས་ཙང་ང་ཚོ་དེ་སྔ་དེ་ཚོའི་གྲས་དེ་ཞེ་དྲག་རང་ཅིག་འབྲེལ་བ་རུ་མ་བྱུང་བྱས་དེ་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་འོ་ད་གང་ལྟར་འདུལ་བའི་ཉམས་ལེན་གཅིག་གྱུར་ཡོད་རེད་བྱས། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། ཁ་སང་ཡོ་རོབ་ཀྱི་རྒྱལ་ཁབ་ཨེ་སི་ཀྲོ་ནི་ཡ་དང་ལ་ཁྲི་ཝི་ཡ། ལི་ཏུ་ཝེ་ནི་ཡ་བཅས་ཀྱི་གྲོས་ཚོགས་འཐུས་མི་20རྩ་འཛུགས་ཀྱིས་གསུམ་བཅུ་དུས་དྲན་ཐེངས་59པ་གི་ཉིན་མོ་ཕྱིར་དྲན་བྱས་ཡོད་སྐད། གསུམ་བཅུ་དུས་དྲན་དང་སྟབས་བསྟུན་ནས་ནིའུ་ཡོག་གྲོང་ཁྱེར་གྱི་ཁྲམ་སི་ཀོར་ཞེས་པའི་ཐང་ཆེན་དུ་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་ཡོད་སྐད། གསན་མཁན་རྣམ་པ་ཚོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། RFA, Channel 4.